ཏན་ཏན་ར། ཧའི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བི་ཌིའོ་ཨོན་བྱེད་ཚར་ཡིན། མི་དང་ངའི་ཚང་མ་སླེབས་སོང་ཤོག་དོ་ང་སླེབས་ཚར་ཡིན། ད་ཁྱེད་རང་ཚོ་ཚང་མ་ད་དུང་སླེབས་མེད་པ་རེད་ཤེ་ན་ཨ་ནི་ག་ལེ་ག་ལེ་ཕེབས་རོགས་གནང་། ཨ་ནི་ཐོག་མ་དེ་ལ་ག་ཞུ་ཡ་ལབ་ན་ངེད་ཀྱི་བརྙན་ཐུང་དེ་ལ་སླར་ཡང་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངེད་ཀྱི་ད་བརྙན་ཐུང་འདི་ག་རེ་ཡིན་མིན་ཁྱེད་རང་ཚོ་ཐམ་ནེལ་ནས་ཧ་གོ་ཚར་ཡོད་ཀྱི་ར། ཨ་ནི་ཁ་སང་ཡིན་ནའི་མི་མང་པོ་ཅིག་གིས་ཀོ་མེན་ནང་ལ་བྲིས་ཤག་ར། ཨ་ནི་Tibetan Tag་བྱེད་རོགས་གྱིས། ཁྱེད་རང་གིས་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ལབ་ནས་མང་པོ་ཅིག་གིས་བྲིས་འདུག་ར། ཨ་ནི་བྲིས་པ་ནང་བཞིན་ད་ད་རིང་ང་རང་འདི་བི་ཌིའོ་དེ་ག་རེ་ཐོག་ལ་ཡིན་ཞུས་པ་ཡིན་ན། ཨ་ནི་ང་རང་ངོ་སྤྲོད་ཐུང་ཐུང་ཅིག་བྱེད་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་རེ་ཌི་ཡིན་པ། ཧའི། ད་དེ་ངས་དེ་ནི་མ་ནི་Tibetan Tag Challenge་དེ་གའི་དྲི་བ་20་ཅིག་བཟོས་ར། ཨ་ནི་དྲི་བ་20་ནང་ནས་ངེད་ཀྱིས་དེ་ནི་མ་ནི་བོད་སྐད་ཐོག་ནས་ལབ་དགོས་ར། ཨ་ནི་དབྱིན་ཇི་དེ་ངས་དེ་སྒང་ལ་བྲིས་ཡོད། ཨ་ནི་དྲི་བ་དང་པོ་དེ་ག་ཞིག་ལབ་ན། ཨ་ནི་ཁྱེད་རང་གི་མིང་ལ་ག་རེ་ཡིན་པས་ལབ་དུས། ཨ་ནི་ངའི་མིང་ལ་ཨ་ནི་ཚེ་རིང་མཚམས་གཅོད་ཡིན། མིང་ཕུལ་ནེམ་དེ་ཚེ་རིང་མཚམས་གཅོད་ཡིན། ཨ་ནི་ཁྱེད་རང་བོད་པའི་ལོ་རྟགས་དེ་ག་རེ་ཡིན་པས་ལབ་དུས་ར། ཨ་ནི་བོད་པའི་ལོ་རྟགས་དེ་སྤྲེའུ་ཡིན། ང་ཚོ་ལོ་འཁོར་12་ནང་ནས་སྤྲེའུ་ལབ་ཤེས་ཡ་མང་གི་འོ་འདི་ཡིན། ནེག་སི་དྲི་བ་འདི། ཨ་ནི་ཁྱེད་རང་ད་ལྟ་ག་བ་ལ་བསྡད་ཀྱི་ཡོད་ལབ་དུས། ཨ་ནི་ང་རང་ད་ལྟ་བསྡད་ས་དེ་ག་བ་ལབ་ན་ས་གནས་ཨ་ནི་སྤོན་ཊ་ཆོལ་གསུམ་གཞིས་ཆགས་ལ་བསྡད་ཀྱི་ཡོད། ཨ་ནི་ང་རང་ཚོ་གི་གཞིས་ཆགས་འགྲམ་ལ་བོད་པ་གཞིས་ཆགས་གཞན་པ་པུ་རུ་ཝ་ལ་ཡོད་རེད། ས་གནས་པུ་རུ་ཝ་ལ་དེ་ནས་ཆུ་ཚོད་ཕྱེད་ཀ་ལང་ག་རེད། ཨ་ནི་ཧ་བར་པུར་ཨ་ནི་ལ་ཁན་ཝ་ལ་དེ་གས་ཆགས་ཀྱི་ཡོད་རེད། ནེག་སི་དྲི་བ་དེ་ཁྱེད་རང་ཕ་མ་ཕ་ཡུལ་ག་ནས་རེད། ངའི་ཕ་མ་ཕ་ཡུལ་དེ་ག་ནས་ལབ་ན་ད་ལྟ་གཙང་རེད། དབུས་གཙང་། དབུས་གཙང་ནང་རེད། ནུབ་རི་ལབ་ཤེས་ཏོ་འོ་འདི་རེད། ད་ནུབ་རི་གི་འགྲམ་ལ་ག་རེ་ཆགས་འདུག་ལབ་ན་རྫོང་དཀར་གཙང་ལབ་དེ་ཆགས་འདུག་ཁྱེད་རང་ནེག་སི་དྲི་བ་དེ་ག་རེ་ལབ་ན་ཁྱེད་རང་སློབ་གྲྭ་ག་བ་ཕྱིན་ཡིན་པས་ལབ་དུས། ཨ་ནི་ང་རང་འགྲོ་ཡིན་ན་ཨ་ནི་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་12་བར་དུ་ཆ་ཚང་ཨ་ནི་སྤོན་ཊ་སམ་བྷོ་ཊ་Tibetan School སྤོན་ཊ་སའིཌ་ད་ག་རང་ལ་ཡིན། ནེག་སི་དྲི་བ་དེ་ཚང་མ་ག་རེ་ལབ་ན་ཁྱེད་རང་གི་དགའ་ཤོས་ག་རེ་ཡིན་མིན་ལབ་ཤོད་ར། ད་ནེག་སི་དྲི་བ་དེ་ག་རེ་ལབ་ན། ཁྱེད་རང་བོད་པའི་ཁ་ལག་དགའ་ཤོས་དེ་ག་རེ་ཡིན་པས་ལབ་དུས། བོད་པའི་ཁ་ལག་དགའ་ཤོས་དེ་ད་ལྟ་འདི་འདུག་ཀི་མ་ཐུག་པ་འདུག་ཀི་མ་ཐུག་པ་དེ་ཧན་ཏོ་ཞིམ་པོ་འདུག་ལ། དམིགས་བསལ་གྱི་རྡ་རམ་ས་ལ་ཧོ་ཊེལ་ཊི་བེཊ་ལ་ཀི་མ་ཐུག་པ་བཞག་འདུག་འོ་འདི་དཔེ་མི་སྲིད་ཞིམ་པོ་འདུག་ཨ་ནི་འདི་སྒང་ལ་ཤ་ཀི་མ་གཏོར་སྐྱོར་འགྲོ་ཤག་ཨ་ནི་ད་ཀི་མ་ལབ་དུས་མེན་ཏིས་ཞག་རྩི་ཡོད་ན་ཨ་ནི་བྲོ་བ་དེ་ཡག་ག་འགྲོ་ཤག་འོ་འདི་ཀི་མ་ཐུག་པ་དེ་ཞིམ་པོ་འདུག་ཨ་ནི་ནེག་སི་དྲི་བ་དེ་ག་རེ་ལབ་ན། ཨ་ནི་Tibetan drink་ནང་ནས་ཁྱེད་རང་དགའ་ཤོས་ག་རེ་ཡིན་པས་ལབ། ད་བོད་པའི་གི་ཇ་ནང་ནས་ད་ཇ་མང་པོ་ཡོད་ར། འོ་ནང་ནས་ཁྱེད་རང་དགའ་ཤོས་དེ་ག་རེ་ཡིན་པས་ལབ། ཨ་ནི་བོད་པའི་ཇ་ལབ་དུས་བོད་ཇ་ཡོད་རེད། ཨ་ནི་ཨམ་ཇ་ཡོད་རེད། ཨ་ནི་ཆང་རྒྱུ་ཡོད་ར། དེ་གསུམ་ནང་ནས་ཡིན་ན་ཨ་ནི་ད་ང་རང་དགའ་ཤོས་འགྲོ་དེ། ང་རང་དགའ་ཤོས་འགྲོ་དེ་དེ་གསུམ་ནང་ནས་ཡིན་ན་ད་བོད་ཇ་རང་ཡིན། ང་ཚོ་ནང་འགྲོ་ཡིན་ན་ཤུགས་ཆེ་ཇ་མངར་མོ་བཏུང་མཁན་མང་པོ་ཡོད་ར། འོ་བྱས་ནས་ཨ་ནི་བོད་ཇ་ཚེས་བཟང་དུས་བཟང་འགྲོ་ལ་ཨ་ནི་བཏུང་གི་ཡོད། ནེག་སི་དྲི་བ་དེ་ག་རེ་ལབ་ན། ཁྱེད་རང་གི་བོད་པའི་ནང་ནས་གཞས་པ་གཞས་མ་དགའ་ཤོས་སུ་ཡིན་པས་ལབ་དུས། ད་གཞས་པ་གཞས་མ་ལབ་དུས་ད་དེང་སང་ད་གཞས་པ་གཞས་མ་དཔེ་མང་པོ་འདུག་ཤུགས་ཆེ་ཅིག་གཞས་ཉན་གྱི་ཡོད་ར། དེང་སང་ཅིག་ག་ལ་གཞས་ཚིག་དེ་གས་དཔེ་ལས་སླ་པོ་གོ་བདེ་པོ་འགྲོ་ཤེས་དོ། ཨ་ནི་ཤུགས་ཆེ་འགྲོ་ཉན་གྱི་ཡོད། ད་གཞས་པ་དགའ་ཤོས་འགྲོ་སུ་ཡིན་ལབ་ན་ནོར་བུ་བསམ་གྲུབ་ལབ་ཤེས་དོ། ད་ལྟ་བོད་ནང་གཞས་བཏང་གི་འདུག་གཞས་པ་བུ་མོ་དེ་ཡིན་ནོར་བུ་བསམ་གྲུབ། དྲི་བ་རྗེས་མ་དེ་ག་རེ་ལབ་ན། གཞས་པ་དེ་གི་གཞས་བཏང་རོགས་གྱིས་ལབ་འདུག་ར། ད་གཞས་ལ་ར། གཞས་ད་ཡོད་གཅེན་མོ་ལབ་དེ་གཞས་ཡོད་སྙན་པོ་འདུག་ར། ག་ལ་གཞས་ཚིག་ཁོ་ར་གི་དཔེ་ཨི་མོ་ཤ་ནལ་བཟོས་འདུག་ཡ། གཞས་ཚིག་ཡོད་ཡག་པོ་འདུག་འོ་དེ་འདུག་ད་ང་གཅེན་མོ་ལབ་དེ་གི་གཞས་སི་ཊེན་ཛ་གཅིག་བཏང་དགོས་ར། སྐད་ལ་ཨེག་སི་པར་མ་བྱས་གོ་སྐད་ཡག་པོ་ཡག་པོ་འདྲ་ཡོད་མ་ད། ཨ་ནི་ཡ་མ་སྐད་ཡ་མ་པི་ཤི་ཡ་མ་འགྲོ་ཤོར་རེད་ན་ཨ་ནི་ད་ལྟ་ནས་ཞུ་གི་ཡོད། དགོངས་འགལ་མེད་པ་ཞུ་རོགས་གནང་། ངས་ད་གཞས་ཚིག་འགྲོ་ཞིག་བྲིས་བྲིས་པའམ་ད་མ་ནོར་བའི་ཆེད་དུ་ཨ་ནི། གཅིག་གཉིས་གསུམ། ང་ཡི་བརྩེ་བའི་གཅེན་མོ་ལྷ་ཡི་སྲས་མོ་འདྲ། མི་ཚེ་འདིའི་ནང་དུ་མཉམ་དུ་འཚར་ལོངས་བྱུང་། ཆུང་ཆུང་བྱིས་པའི་དུས་ནས་ཁྱེད་ཀྱི་བརྩེ་སྒུག་ནས་བུ་ང་ཡིན། ཁྱེད་ལ་ཐུགས་རྗེ་ཞུ། ད་འདི་ལན་ཞིག་དང་འོ་འདི་སྙན་པོ་འདུག་ད་འདི་བ་ཉན་ནས་ད་གཞས་ཚིག་ད་དཔེ་ཡག་པོ་རེད་མི་འདུག་སྒང་ནས་སི་ཊར་ཊིང་ནས་བྱས་ནས་ཨེན་ཌ་བར་དུ་གཞས་ཚིག་ཡག་པོ་དཔེ་ཡོད། སྤུན་ཀྱག་བུ་གིས་སྤུན་ཀྱག་བུ་མོ་ལ་གཞས་བཏང་རྒྱུ་གཞས་ཚིག་དྲུག་རེད་ཡོད། ཨ་ནི། སྐད་ག་འདྲ་འདུག་ཡ། སྐད་ག་འདྲ་མེད། ཀོ་མེན་བོགས་ནང་བྲིས་རོགས་བྱས་ལོ། ངས་ཨ་ནི་ད་ནེག་སི་དྲི་བ་འདི་ག་ཅི་ལབ་ན། ད་ཁྱོད་ཚོ་མ་ཉོ་མ་རེད་ཡ། དྲི་བ་ད་ལྟ་ཏིས་རིང་པོ་ཡོད་ད། ནེག་སི་དྲི་བ་འདི་ག་ཅི་ལབ་ན། ཁྱེད་རང་གི་ལྟད་མོ་དགའ་ཤོས་འདི་ག་རེ་ཡིན་པས་ལབ་འདུག་ར། ལྟད་མོ་དགའ་ཤོས་འདི་ག་ཡིན་ལབ་ན། ད་ལྟ་བོད་པ་གི་ལྟད་མོ་དགའ་ཤོས་འདི། ག་རེ་ལྟད་མོ་འདི་མིང་ལ་འདི། སྤྲོ་སྣང་ལྡན་པའི་འཚོ་བ་ལབ་ཤག་ཏོ། འོ་འདི་ལྟད་མོ་འདི་ད་འདིར་སྤྲོ་སྣང་ལྡན་པའི་འཚོ་བ་ལབ་ཤག་ཏོ། འདི་ག་དུས་བལྟས་ལབ་ན་སྔོན་མ་སློབ་གྲྭ་སྐབས་སུ་ཨ་ནི་གུང་སེང་རྡ་རམ་ས་ལ་འགྲོ་གི་ཡོད་ར། དེ་དུས་ཨ་ཅག་ཁོང་ཚོ་འདི་ལྟད་མོ་འདི་ལྟ་གི་འདུག་ཨ་ནི་འདི་ལྟད་མོ་འདི་ལྟ་ཡོད། ཡ་ཨ་འདྲ་རེད། ཨེན་ཊར་ཊེན་མེན་ཊི་རང་རེད་ཡོད། གད་མོ་རྐྱང་རྐྱང་ཤོར་དེ་རེད། ཨ་ནི་ལྷ་ས་པ་ཝ་ཨ་མ་བུ་གླེན་པ་ཡོད་རྒྱུ་ཞིག་ཏོ། འོ་འདི་རེད། ཨ་ནི་ངས་ད་ལྟ་འདི་ཟུར་ལ་པར་ལྟ་དང་འོ་འདི་ལྟད་མོ་ད་ག་རང་རེད། སྤྲོ་སྣང་ལྡན་པའི་འཚོ་བ་ལབ་དེ་རེད། ཨ་ནི་ལེའུ་ལེའུ་བྱིན་དང་འོ་འདི་ལྟད་མོ་འདི་ཡག་པོ་འདུག་ར། ཨ་ནི་ནེག་སི་དྲི་བ་འདི་ག་ཅི་ལབ་ན། ཨ་ནི་བོད་པའི་སེམས་ཅན་དགའ་ཤོས་ག་རེ་ཡིན་པས་ལབ་འདུག་ར། ད་ཨ་ནི་བོད་པའི་སེམས་ཅན་དགའ་ཤོས་འདི་ད་ལྟ་བོད་ཀྱི་འབྲོག་ཁྱི་འདི་འདྲ་འདུག་སེང་གེ་ནང་བཞིན་སྤུ་ཨ་འདྲའི་ཁོ་ར་ཟིང་ཟིང་ཁོ་ར་སྐད་ཅོར་སྟོབས་ཆེན་པོ་ཞིག་དང་འོ་དེ་ནི་ཁྱི་དཔེ་རྫིག་པོ་མཐོང་གི་འདུག་འབྲོག་ཁྱི་དེ་རེད། ཨ་ནི་དྲི་བ་རྗེས་མ་དེ་ག་ཆགས་ཀྱི་འདུག་ལབ་ན། ཨ་ནི་བོད་པའི་ནང་ནས་དུས་ཆེན་དགའ་ཤོས་དེ་ག་རེ་ཡིན་པས་ལབ་འདུག་དུས་ཆེན་དགའ་ཤོས་དེ་དང་པོ་དེ་ད་ལོ་གསར་ཡིན་བྱས། ལོ་གསར་ལབ་དུས་ད་ལོ་གསར་པ་བྱས། ཨ་ནི་དེའི་སྒང་ལ་ནང་མི་ཚང་མ་མཉམ་དུ་འཛོམས། ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཡོད་རྒྱུ་དུས་ཚོད་ཅིག་བྱས། ཨ་ནི་མ་ཆུང་ཆུང་སྐབས་སུ་དེ་ཡིན་ན་ད་ང་ཚོ་ཨ་ནི་ལོ་གསར་ལབ་པ་དང་དུག་ལོག་གསར་པ་སྔས་མགོ་བ་ལ་བཞག་ཅིག་ཨེག་སའིཊ་མེན་ཊི་རུ་ཞུ། ད་དེང་སང་ད་ཨ་འདྲ་ཡོད་མ་རེད་དེ། ཡིན་ན་ཡང་ང་རང་འདྲ་ཡིན་ན་ལོ་གསར་ལབ་དུས་དུག་ལོག་ནང་ནས་པར་གཅིག་གསར་པ་གྱོན་ཐུབ་པ་བྱེད་ཀྱི་ཡོད། ལོ་གསར་པ་ལ་རྟེན་འབྲེལ་གསར་པ་འདྲ་བྱས་ནས་ད་རྐང་སུ་ཡིན་ནའི་རེད། ག་རེ་ཡིན་ནའི་པར་གཅིག་གསར་པ་གྱོན་གྱི་ཡོད། ནེག་སི་དྲི་བ་དེ་ག་ཆགས་ལབ་ན། ཁྱེད་རང་ལ་ནང་མི་ག་ཚོད་ཡོད་ལབ་འདུག་ར། ང་རང་འདྲ་ཡིན་ན་ནང་མི་ཕ་མ་གཅིག་སྤུན་ཀྱག་དགུ་ཡོད། ཨ་ནི་ཨ་ཁུ་ཡོད། ཨ་ནི་ནང་མི་ད་ག་རང་རེད། ད་བད་ང་ཚོ་ནང་མི་རུ་ནང་མི་ཆེན་པོ་རེད་ར། ཨ་ནི་ཨ་ཅག་གི་སྤུ་གུ། ཅོ་ཅོ་གི་སྤུ་གུ། ཨ་འདི་བྱས་ན་ད་ནང་མི་དཔེ་མང་པོ་རེད། ད་ཕ་མ་གཅིག་སྤུན་ཀྱག་འདི་དགུ་ཡོད། ཨ་ནི་བུ་མོ་དྲུག་དང་བུ་གསུམ་རེད། དྲི་བ་རྗེས་མ་དེ་ག་ཆགས་ལབ་ན། ཨ་ནི་བཙན་བྱོལ་ནང་ནས་ཁྱེད་རང་ས་ཆ་དགའ་ཤོས་དེ་ག་བ་ཡིན་པས་ལབ་འདུག་ར། ཨ་ནི་བཙན་བྱོལ་ནང་ནས་ས་ཆ་དགའ་ཤོས་དེ་ད་ང་རང་སྤོན་ཊ་རང་ལ་ཡིན། གཞིས་ཆགས་རང་ལ་སྐྱེས་ཡོད་འདུག་ར། གང་ལབ་ན་ས་ཆ་ཕྱི་ལོགས་དེ་བ་འགྲོ་ན་དང་པོ་དེ་བ་ལ་འཕྲོད་ཁག་པོ་འགྲོ་ཞིག་འདུག་ཨ་ནི་འོང་བྱས་ནས་ཨ་ནི། ཡ་གཞིས་ཆགས་རང་ལ་སྐྱེས་ཡོད་འདུག་དྲི་བ་རྗེས་མ་དེ་ག་ཆགས་ལབ་ན། དུས་རྒྱུན་དུ་ནས་ཁྱེད་རང་ཚིག་གཅིག་རང་བེད་སྤྱོད་བཏང་བསྡད་ཅིག་ཡོད་ར། འོ་འདི་ག་རེ་ཡིན་པས་ལབ་འདུག་ད་ཕལ་ཆེར་འདི་ང་རང་བསམ་པ་ལ་ཨ་ནི་ཨ་ནི་ལབ་ཤག་ཏོ། ད་ཁྱེད་ཚོ་དོ་སྣང་བྱེད་ཡོད་ན་ད་ར། ངའི་བི་ཌི་ཡོ་འདི་ལ་དོ་སྣང་ཡག་པོ་བྱེད་ནས་སྤྲད་ནས་ཉན་ཡོད་ན་ད་ར། ངས་གང་ནས་བྱེད་ནས་ཨ་ནི་ཨ་ནི་ལབ་དེ་ག་ཚོད་ལབ་འདུག་ཁྱེད་ཚོ་གྲངས་ཀ་རྒྱག་དང་། ཕལ་ཆེར་ད་འོ་འདི་ཡིན་གྱི་རེད། ཨ་ནི་ལབ་ཤག་ཏོ། འོ་འདི་ཚིག་དེ་བེད་སྤྱོད་བྱེད་ཀྱི། ཁྱེད་རང་གི་ཚིགས་བཅད་དགའ་ཤོས་འདྲ་དེ་ག་རེ་ཡིན་པས་ལབ་འདུག་ཚིགས་བཅད་དགའ་ཤོས་ལབ་དུས་ད་སློབ་གྲྭ་སྐབས་སུ་ད་ཚིགས་བཅད་ང་ཚོ་ད་ལྟ་འདི་ཡོད། ལེགས་བཤད་ལྗོན་དབང་གི་ཚིགས་བཅད་དོན་དང་ལྡན་པ་ཡག་པོ་དེ་འདྲ་ཡོད། ད་ང་རང་ཨ་ཁུ་གི་རྩོམ་སྐྱོ་ཚིགས་བཅད་ཞུ་རེད། ད་འོ་འདི་ངས་ཁྱེད་ཚོར་ལབ་འོ་ར། ཨ་ཁུ་གི་རྩོམ་སྐྱོ་ཚིགས་བཅད་ཞུ་ར། འོ་འདི་ཚིགས་བཅད་ག་ལབ་ན། མཛེས་མ་མཛེས་ན་རང་བཞིན་མཛེས། མཛེས་སྦྱོར་བྱུག་པ་མཛེས་མ་མིན་ལབ། ད་འདི་ཁྱོད་ཚོ་ཚིག་ཁོ་རང་ནས་མགོ་ཚོས་ཡོད་ཀྱི་ར། མཛེས་མ་མཛེས་ན་རང་བཞིན་མཛེས་ལབ་དུས་མཛེས་མ་ལབ་དེ་ཨ་ནི་རང་བཞིན་གྱི་མཛེས་མ་ཞིག་དང་འོ་དེ་དངོས་གནས་ཀྱི་མཛེས་མ་རེད་ལོ། མཛེས་སྦྱོར་བྱུག་པ་མཛེས་མ་མིན་ལབ་དུས་ཨ་ནི་མེག་ཨབ་བྱུགས་ནས་མཛེས་མ་མཐོང་ཡོད་ཞིག་དང་འོ་དེ་མཛེས་མ་མ་རེད། མཛེས་མ་དངོས་གནས་མ་རེད་ལོ། ད་ཁྱོད་ཚོ་མགོ་ཚོས་ཀྱི་རེད། ཨ་ཁུ་ལགས་ཡ་མང་པོ་དེ་འདྲ་རྩོམ་ཡོད་རེད། ད་ང་རང་བློ་ལ་འགྲོ་ཡས་ད་དགའ་ཤོས་ཤོས་ར་འོ་འདི་ད་ག་རང་ཡིན་ར། ཨ་ཁུ་ད་མང་པོ་ཕུལ་ཡོད་རེད་ལབ་ཡ་ད་ཡོད། ཨ་ནི་མཛེས་མ་མཛེས་ན་རང་བཞིན་མཛེས། མཛེས་སྦྱོར་བྱུག་པ་མཛེས་མ་མིན་ལབ་དེ་ཨ་ནི་ལས་སླ་ཤོས་བྱས་གོ་བདེ་བོ་ཨ་ནི་བེད་སྤྱོད་ཆེན་པོ་འགྲོ་རེད་འདུག་ར། ནེག་སི་དྲི་བ་དེ་ག་ཆགས་འདུག་ལབ་ན། ཨ་ནི་རྒྱ་གར་ནང་ལོགས་ནས་ཁྱེད་རང་ས་ཆ་ག་བ་ལ་འགྲོ་འདོད་ཡོད་པས་ལབ་འདུག་རྒྱ་གར་ནང་ནས། རྒྱ་གར་ནང་ནས་ས་ཆ། རྒྱ་གར་ནང་ནས་ས་ཆ་ག་ལབ་དགོས་རེད། ད་རྒྱ་གར་ནང་ནས་ས་ཆ་ལབ་ན་ས་ཆ་ག་བ་ལ་ཡིན་ན་འགྲིག་འདུག་ར། ཡིན་ནའི་གནམ་ གྲང་མོ་མ་ཡིན་པ་བྱས་ཨ་ནི་ཚ་བོ་འགྲོ་ཡོད་ན་འགྲིག་འདུག་ག་ལབ་ན་ང་འགྲོ་ན་སྤོན་ཊ་ལུང་པ་སྐྱེ་རྒྱུ་ར། སྤོན་ཊ་དེ་དབྱར་ཁ་དཔེ་ཚ་བ་བྱས་དགུན་ཁ་གྲང་མོ་གནམ་གཤིས་རེད། འོན་ཏེ་ཚ་བ་ལུང་པ་ཡིན་ན་ཨ་ནི་འགྲིག་གི་འདུག་གཞན་པ་གྲང་མོ་ལ་འགྲོ་ར་ཨ་ནི་ལམ་སང་ཡང་དང་པོ་དེ་བ་ཏིས་པོ་རོབ་ལེམ་འགྲོ་བྲིས་འདུག་མ་བདེ་འགྲོ་ཆགས་བཞིན་དེ་ནས་ཡང་གོམས་འགྲོ་འདུག་ཨ་ནི་ནེག་སི་དྲི་བ་འདི། ཨ་ནི་བོད་ཀྱི་ནང་ནས་ཁྱེད་རང་ས་ཆ་ག་བ་ལ་འགྲོ་འདོད་ཡོད་ལབ་འདུག་ར། ད་བོད་ནང་དང་པོ་འདི་ད་བོད་ཀྱི་རྒྱལ་ས་ལྷ་ས་ཡིན་པ་བྱས། གཉིས་པ་འདི་ཨ་ནི་ད་སྔོན་མ་ང་ཚོ་སྤོ་བོ་རྨོ་མོ་གི་ནང་ཅིག་ཡོད་ར། འོང་དེ་ནི་ལྟ་འདོད་འདུག་ད་སྔོན་མ་ཆུང་དུས་ནས་བྱས་ནས་སྤོ་བོ་རྨོ་མོ་ཨ་ཁུ་ད་ཚང་མ་གི་བོད་ལ་ག་འདྲས་ཡོད་མེད་ང་ཚོ་ཐོག་རྩ་གསུམ་བཞི་ཡོད་རེད། ཨ་ནི་ཞིང་ཁ་ཡོད་རེད། སེམས་ཅན་འདི་ཡོད་རེད་འདི་ཡོད་རེད་མང་པོ་ལབ་འོ་ར། འོང་དེ་ཡོད་དུས་ཨ་ནི་དེ་གའི་ལྟ་ངན་ནོ་འདུག་ར། ཨ་ནི་ད་ད་ལྟ་ད་དེ་གའི་ཡོད་ད་མ་རེད་ཡང་ས་ཆ་དེ་ག་འདྲས་ཡིན་མེད་ཤོད་ར། དོགས་པ་རྣམ་རྟོག་ལ་ཡིད་ཆེས་བྱེད་ཀྱི་ཡོད་པས་ལབ་འདུག་ད་དོགས་པ་རྣམ་རྟོག་ལབ་དུས་དམིགས་བསལ་སྤྲོ་ད་ཡིད་ཆེས་བྱེད་ཀྱི་མེད་ར། ཤེས་ཡང་བཤད་སྲོལ་འགྲོ་ཞུ་དོ། ཨ་ནི་ད་ད་རིང་ནང་ནས་མི་གཅིག་ཐོན་པ་ལ་གཞིགས་ན། ཨ་ནི་འོན་ཏེ་མི་དེ་ས་ཆ་ཕ་གི་ལ་མ་འབྱོར་བར་དུ་ཨ་ནི་ནང་གལ་ཆེ་ཡོད་མ་རེད། ད་དེ་འདྲའི་ལུགས་སྲོལ་ཞིག་འདུག་ཨ། འོན་ཏེ་འདི་ཨ་འདྲི་ལ་ང་བརྩི་གི་མེད་ར། ཨ་ནི་ང་རང་ཕར་ཚུར་ད་ཊེ་རེ་ཝལ་བྱེད་དགོས་ཡོད་ནའི་རེད། ང་རང་ལས་ཀ་ཅིག་འགོ་མ་ཚུགས་གོང་ལ་ཨ་ནི་དོགས་པ་གསུམ་བརྒྱབ་ཨ་ནི་སྒྲོལ་མ་ཅིག་འདོན་གྱི་ཡོད། དེ་མ་གཏོགས་གཞན་པ་དམིགས་བསལ་གྱི་ཡིད་ཆེས་འགྲོ་བྱེད་ཀྱི་མེད། དེ་ནང་ནས་ཆས་གོས་དགའ་ཤོས་དེ་ཁྱེད་རང་ག་རེ་འགྲོ་བཞིན་པས་ལབ། ད་བོད་པའི་ནང་ནས་ཆས་གོས་དགའ་ཤོས་འགྲོ་ལབ་ན། ཆས་གོས་དགའ་ཤོས་ལབ་ན་ད་ལྟ་དབུས་གཙང་གི་ཕྱུ་པ་ཞིག་འདུག་ཨ། འོ་འདི་ཨ་ནི་ག་དུས་གྱོན་ནས་གྱོན་ཆོག་ཆོག་འདུམ་བདེ་བོ། ཨ་ནི་སྤམ་པོ་སིམ་པལ་ཨ་འདི་རུ་མཐོང་གི་འདུག་ར། འོ་འདི་ནས་ནི་དབུས་གཙང་གི་ཕྱུ་པ་ཞིག་འདུག་ཨ། འོ་ད་ག་རང་ཡིན། ཨ་ནི་དྲི་བ་མཐའ་མ་དེ་ག་རེ་ཆགས་འདུག་ལབ་ན་ད་ར་མཐའ་མ་དེ་མིན་དེ་ཡག་པོ་ཉན་བར་ད་ཁྱོད་ཚོ་ཚང་མ། དྲི་བ་མཐའ་མ་དེ་ག་ཅིག་ལབ་ན་ཁྱེད་རང་ངོས་ནས་ཨ་ནི་གཟིགས་མོ་བ་དང་ཨ་ནི་སབ་སི་ཀ་རའི་བར་གསར་བ་དེ་གས་ལ་ག་རེ་ཞུ་འདོད་ཡོད་པས་ལབ། ད་དྲི་བ་དེ་ཡག་པོ་ཡོད་ད་ཡ། ད་ལྟ་བར་དུ་དྲི་བ་དེ་Tibetan Tech Challenge ནང་ལོགས་ལ་ཅི་ཡོད་མ་རེད། ཨ་ནི་ད་ང་ཚང་མ་ལ་ག་རེ་ཞུ་ཡོད་ལབ་ན་ཨ་ནི་དུས་ཚོད་བཏོན་ནས་ངེད་ཀྱི་བརྙན་ཐུང་དེ་ལ་གཟིགས་སྐབས་ཕེབས་པ་དེ་སྙིང་ཐག་པ་ནས་དང་ཤོས་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡོད་ར། ཨ་ནི་གཉིས་པ་དེ་ལ་ག་རེ་ཞུ་འདོད་བྱུང་ལབ་ན་ཨ་ནི་ད་བི་ཌི་ཡོ་འདི་ཡི་བརྒྱུད་ནས་ཨ་ནི་སབ་སི་ཀ་རའི་བར་མང་པོ་འཕར་བའི་རེ་བ་བྱེད་ཀྱི་ཡོད་ར། ཨ་ནི་ཁྱེད་རང་ཚོས་བརྙན་ཐུང་ལྟ་ཡ་གཅིག་པུ་མ་ཡིན་པ་ཨ་ནི་དེ་ཟུར་ལ་ལའིཀ་ཤེར་ཨ་ནི་བེལ་གྱི་བ་ཊན་ཞིག་དང་འོ་དེ་བེལ་དེ་བརྡུང་། ཨ་ནི་ནེག་སི་ཊའིམ་ངའི་བི་ཌི་ཡོ་ཐོན་པ་དེ་ཁྱེད་རང་ཚོ་ཕོན་ནང་ལ་ཏག་ལ་སླེབས་རེད། ཁྱེད་རང་ཚོ་ངའི་མིང་ཊའིཔ་བྱས་ནས་འཚོལ་འོང་མ་རེད། འོ་དེ་དུས་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་མཐའ་མ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན་ཨ་ནི་ད་ལྟ་རྒྱལ་ཡོངས་ཡོངས་རྫོགས་ལ་ཨ་ནི་ཀོ་བིད་19གི་དཀའ་ངལ་དེ་འཕྲད་དང་འཕྲད་བཞིན་པ་སྒང་རེད་ར། འོ་དེ་དུས་ཨ་ནི་ཁྱེད་རྣམ་པ་ཚང་མ་ལོ་ཨ་ནི་ལྕགས་པོ་བྱས་ནས་ནང་ལ་བཞུགས་རོགས་གནང་། ཨ་ནི་ལག་པ་ཡང་སེ་བཀྲུ་ཡས་དང་ཨ་ནི་ཁ་རས་ཡིན་གཅིག་མིན་གཅིག་མཆོད་རོགས་གནང་ཞུ་ཡས་ར། ད་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཡ་ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མུ་བ་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལ་བའི།